ལྷན་རྒྱས་སྐུ་ཁམས་བཟང་། རོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་5་པའི་ཚེས་24་ནས་བོད་ཟླ་6་པའི་ཚེས་1་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་25་ཆད་དང་ཚེས་ཆ་བཟང་བ་གཅིག་ཡོད། དེ་ནི་བོད་ཟླ་5་པའི་ཚེས་24་དང་སྤྱི་ཟླ་7་པའི་ཚེས་9་རེས་གཟའ་ཕུར་བུ་ཞོགས་པ་ཆུ་ཚོད་8་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་ཐ་སྐར་འཁེལ་བའི་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། གཞུང་ལས་རླུང་གཉིས་ནང་འཕྲད་ཕུན་ཚོགས་སྦྱོར། ཕུན་ཚོགས་སྦྱོར་བའི་བསམ་མྱུར་འགྲུབ། གསུངས་པ་ལྟར་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་དབང་བསྐུར་བ། སྦྱིན་སྲེག་རབ་བྱུང་སྡོམ་འབོག་དཀྱིལ་འཁོར་བྲི་བ། རླུང་དར་འཛུགས་པ། སྔགས་བཟླ་བ། བན་དེ་ཡི་བྱ་བ་སྒྲུབ་པ། གཏེར་སྲེག་དང་མོ་རྩིས་རྒྱག་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། ཆང་བཙོ་བ། རྟ་གླང་འདུལ་བ། རྟེན་བཞེངས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། ཚོང་ལས་གསར་འཛུགས་ཀྱི་ལས་རྣམས་དོན་གཉེར་བྱས་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་ཡོས་དང་བྱ་སྤྲེལ་བཞི་ལ་ལམ་འགྲོ་ཆེ། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་འབྲུག་དང་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་དེའི་དམིགས་བསལ་སྤང་དགོས་པའི་བྱ་བཞག་ནི། ཚེས་ཀྱི་ལོངས་སྤྱོད་སྐྱེན་པའི་ཆང་ས་དང་བག་མ་གཏོང་ལེན། དེ་བཞིན་གཉེན་ཚན་ནང་ཁུལ་བར་སྟོན་མོ་སོགས་གཏོང་མི་རུང་། བོད་ཚེས་26་དང་ཕྱི་ཚེས་10་རེས་གཟའ་པ་སངས་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་29་ལ་གསོ་སྦྱོང་འདུ་བའི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་བརྩོན་པར་བྱ། བོད་ཚེས་28་ལ་ནད་པར་གཏར་སྲེག་འཛེམ། དེ་བཞིན་བོད་རྩིས་རིག་པའི་དུས་གཟེར་ལས་སྨེ་ཞག་15་ཟིན་པས་ཆུ་བཟང་དུ་འགྲོ། སྤྱི་ཟླ་7་པའི་ཚེས་15་དེ་བོད་ཟླ་6་པའི་ཚེས་1་ཡིན་པས་དེ་ནི་ཟླ་ནག་འགོ་འཛུགས་ཀྱི་ཡོད། སྤྱིར་ཟླ་བ་ཧྲིལ་པོ་ནག་ཅིང་བྱེ་བྲག་ཚེས་11་ནས་ཚེས་20་བར་ནག་ཆེ། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཏུ་འཁེལ་བའི་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། ཞབས་རིམ་དུ་གནམ་ས་གནང་རྒྱའི་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།